ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། ཁམས་ཁུལ་གྱི་བྲག་བརྐོས་རི་མོའི་དཀྱིལ་སྙིང་ནི་ཤ་བ་དང་འབྲོང་སོགས་ཡིན་པའི་ཆ་ནས། མངའ་རིས་རུ་ཐོག་གི་བྲག་བརྐོས་རི་མོ་དང་འདྲ་བ་མ་ཟད། ལྷག་པར་དུ་འབྲོང་གཡག་གི་རི་མོ་རྣམས་ནི་མཚོ་སྔོན་གྱི་འབྲོང་ལུང་བྲག་རིས་ཁག་དང་། ཡུལ་ཤུལ་ཕྱེ་མ་ལེབ་ཀྱི་ངང་ལེབ་བྲག་རིས་སོགས་དང་གཅིག་མཚུངས་སུ་ཡོད་ཅིང་། སྤྱིའི་ཆ་ནས་བརྐོ་སྟངས་དང་རི་མོའི་རྣམ་པ་སོགས་ཉེ་ཆར་གསར་དུ་རྙེད་པའི་ཁམས་བླ་ཁོག་གི་བྲག་བརྐོས་རི་མོ་དང་འདྲ་པོ་ཡོད་པའི་སྐོར་གསུངས་ཡོད། འོ་ན་མདོ་དབུས་མཐོ་སྒང་དུ་བོད་བཙན་པོའི་དུས་ཀྱི་རྡོ་བརྐོས་ཅི་འདྲ་ཡོད་པ་དང་། དེ་དག་གི་ནང་དོན་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་བོད་བཙན་པོའི་དུས་ཀྱི་རྡོ་བརྐོས་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། བརྙན་འཕྲིན་མདུན་དང་གུས་པའི་གྲོགས་པོ་རྣམ་པ། ཁམས་བཟང་། དེ་ནི་འོ་དུ་གཙོ་བོ་བཤད་རྒྱུ་དེ་ང་ཚོ་བོད་བཙན་པོའི་གི་དུས་ཀྱི་རྡོ་བརྐོས་རིག་གནས་སྐོར་དེ་ཡིན། དེ་ནི་རྡོ་བརྐོས་རིག་གནས་ཀྱི་ད་གཙོ་བོ་དེ་འདི་ང་ཚོ་ཁམས་ཕྱོགས་ཀྱི་རྡོ་བརྐོས་རིག་གནས་དེའི་སྐོར་གྱི་དེ་ཡིན། དེ་ནི་འདི་གི་པར་འདི་ནི་ང་རང་2011ལོ་ལ་འདན་ཁོག་འདི་བྲག་ལྷ་མོ་ཟེར་བ་གི་རྡོ་བརྐོས་དེ་འདི་ལ་ད་རྟོག་ཞིབ་མཛད་ན་འདྲ་དེ་འདྲ་པར་ཅིག་དུས་ཚོད་ཐོག་ལ་པར་གོ་ཟིག་གི་འདྲ་པར་ཅིག་རེད། དེ་ནི་ད་འདན་ཁོག་འདྲ་ཅིག་ཡིན་ན། དེ་ང་ཚོ་བོད་བཙན་པོའི་དུས་ནས་དེ་ལས་རིག་གནས་དེ་འདི་ཧ་ཅང་དར་རྒྱས་ཡོང་ས་གི་གལ་ཆེ་བ་གི་དེ་འདྲ་གི་ས་ཆ་ཅིག་རེད། དེ་ནི་འདན་ཁོག་ནས་ལེ་བར་10ཙམ་ཅིག་གི་མཚམས་ལ་བྲག་ལྷ་མོ་ཟེར་བ་གི་འདི་འདྲ་གི་རྡོ་བརྐོས་ཅིག་འདུག་འདི་རྡོ་བརྐོས་འདི་གི་ད་དུས་ཚོད་འདྲ་འདྲ་དེ་ཕལ་ཆེར་ད་ཡོངས་གྲགས་དུ་ད་བོད་བཙན་པོ་གི་དུས་ཀྱི་དེ་ཡིན་ཟེར་སྲོལ་ཡོད་རེད། དེ་ནི་འདི་རྡོ་བརྐོས་ཀྱི་ཐོག་འདྲ་འདྲ་གི་ད་ནང་དོན་དེ་གཙོ་བོ་ཅི་རེད་ཟེར་དུས། ནང་དོན་དེ་ད་རིགས་གསུམ་མགོན་པོ་དེ་གཙོ་བོ་རེད་འདུག་དབུ་དེ་འདི་ཚེ་དཔག་མེད་རེད། དེ་ནི་གཡས་གཡོན་དེ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ། དེ་ནི་རྡོ་བརྐོས་ཀྱི་དེ་མཐོ་ཚད་འདྲ་དེ་ད་ཕལ་ཆེར་སྨི་4ལྷག་ཅིག་ཡོད་ས་རེད། དེ་ནི་ཞེང་རྒྱ་ཆེ་ཆུང་འདྲ་ན་སྨི་3ལྷག་ཅིག་སྨི་4ཡོད་མེད་ཅིག་ད་དེ་འདྲ་ཅིག་རེད། དེ་ནི་འདི་གི་རྡོ་བརྐོས་ཀྱི་གཡས་ཕྱོགས་ད་ལྷ་གི་གཡས་ཕྱོགས་ཀྱི་ཕྱོགས་དེ་ན་ལ། དེ་ན་འདི་ལ་པར་ཡོད། དེ་གི་ཐོག་དེ་ན་ལ་ང་ཚོ་ད་གོས་གི་ཕྱི་ལོགས་རེད་སོང་ཟིག་གི་དེ་འབྲི་སྟངས་ཀྱི་རྣམ་པ། ཡོངས་གྲགས་དུ་བོད་བཙན་པོ་གི་དུས་ཀྱི་འབྲི་སྟངས་ཀྱི་རྣམ་པ་རེད་སོང་ཟིག་གི་ཡི་གེ་མང་པོ་ཅིག་འདུག་ད་མང་ཆེ་བ་དེ་འདོན་ཐུབ་གི་འདུག་དེ་ནི་དེ་གི་ཐོག་ནས་ཡི་གེ་མགོ་བཟུང་བ་རེད་ན་ད་ལ་ང་ཚོ་གི་ཁྲི་སྲོང་ལྡེ་བཙན་གི་དུས་གི་ད་འདི་འདྲ་གི་ཁོ་རང་གི་དེ་མཛད་རྗེས་ཅི་ཡིན་ཟེར་བ་ད་དེ་གི་ལོ་རྒྱུས་འདྲ་ཅིག་རེད་འདུག་ད་འདི་ཡོངས་གྲགས་དུ་སྤྱིར་བཏང་དུ་བོད་བཙན་པོའི་དུས་གི་ཡིན་རྒྱུ་དེ་ད་ཚང་མ་གི་ཡོངས་གྲགས་འདྲ་ཅིག་རེད། རེད་ཀྱང་འདི་གི་ང་ཚོ་རང་རྒྱལ་གི་གནའ་རྫས་རྟོག་ཞིབ་པ་ཝུན་ཡུས་ཁྲིན་ཟེར་མཁན་ཅིག་ཡོད་རེད། ཁོང་སྐབས་དེ་སུ་དེ་ན་ཕེབས་ནས་ལྟ་དུས་དེ་ན་ལས། འདི་རྡོ་བརྐོས་འདི་འདི་ཅིག་ཅི་དོ་བསྟན་པ་ཕྱི་དར་གི་མགོ་འདྲ་ཅིག་ཨེ་མི་ཡིན་ཟེར། དེ་མེད་མཁན་གི་དེ་ལེགས་པ་ལུང་པ་འདྲ་འདྲ་དེ་དེ་ཚོ་གི་བོད་བཙན་པོའི་དུས་ཀྱི་རི་མོ་དང་བསྡུར་དགོས་ན་དེ་དབྱེ་བ་ཅུང་ཙམ་ཅིག་འདུག་ཟེར། ང་ཚོ་བོད་བཙན་པོ་གི་རྗེས་དང་། དེ་ནི་ང་ཚོ་བསྟན་པ་ཕྱི་དར་གི་ད་མགོ་འདྲ་ཅིག་གི་ཕལ་ཆེར་ཡིན་ས་རེད་དགོས་ཟེར་དེ་འདྲ་གི་བཤད་སྟངས་ཅིག་ཡང་འདུག་ད་འདི་འོག་གི་པར་འདི་ཚོ་འདི་བྲག་ལྷ་མོ་གི་རྡོ་བརྐོས་ཀྱི་ཐོག་གི་འོ་འདི་དེ་པར་དེ་རེད། དེ་དབུ་དེ་འདི་ང་ཚོ་གཙོ་བོ་ཚེ་དཔག་མེད་རེད། དེ་ནས་གཡས་གཡོན་གྱི་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་རེད། དེ་ནས་དེ་མ་ཡིན་པ་ང་ཚོ་འདན་ཁོག་གི་འབྲི་ཆུ་ཆུ་རྒྱུད་དང་། དེ་ནས་ང་ཚོ་སེར་ཤུལ་རྫོང་གི་འཕྲང་རྫ་འགབ་མ་ལ་སོགས་པ་ལ་ད་རུང་དེ་མ་ཡིན་པའི་བོད་བཙན་པོ་གི་དུས་ཀྱི་རྡོ་བརྐོས་ལྡེམ་བརྒྱད་ཙམ་ཅིག་ད་རུང་ཡང་རྙེད་འདུག། 2013་ལོ་ལ་ང་ཚོ་དེ་སི་ཁྲོན་འདི་གནའ་རྫས་རྟོག་ཞིབ་ཁང་དང་དེ་ནས་པེ་ཅིན་གྱི་ང་ཚོ་གུ་གུང་དངོས་མིན་བཤམས་སྟོན་ཁང་། དེ་ནས་དེ་མ་ཡིན་པ་རྒྱ་གར་དངོས་མིན་བཤམས་སྟོན་ཁང་དང་སི་ཁྲོན་སློབ་ཆེན་གྱི་ལོ་རྒྱུས་ཞིབ་འཇུག་ཁང་། ད་དེ་ལ་སོགས་པ་གི་མཁས་དབང་མང་པོ་ཅིག་སོང་ནས། དེ་ནས་སེར་ཤུལ་རྫོང་གི་འདན་ཁོག་དང་འཕྲང་རྫ་གོང་མ་འདི་ཀ་སྐོར་ལ་རྡོ་བརྐོས་ལ་ད་བརྟག་དཔྱད་བྱས་ནས་འབྲས་བུ་འདྲ་འདྲ་དེ་བོད་བཙན་པོའི་དུས་ཀྱི་རྡོ་བརྐོས་རེད་ཟེར་ནས་ད་ཐག་བཅད་དགོས་པ་ཅིག་རེད་འདུག། དེ་ནས་རྡོ་བརྐོས་ཀྱི་ངོས་ལ་ད་ཕྱོགས་ཁ་ཤས་ལ་དེ་ནས་ཡང་ཡི་གེ་ཡང་འདུག། ཡི་གེ་ཡང་ཐང་ཟེར་བ་བཞིན་དུ། འདི་གི་བོད་བཙན་པོ་གི་ཁོ་རང་ཁྱད་ཆོས་ཡོད་མཁན་གྱི་གནའ་བོའི་བྲིས་སྟངས། བཀས་བཅད་རིམ་པ་གསུམ་མ་བྱས་ཀྱི་སྔ་གི་བྲིས་སྟངས་དེ་གི་ཡི་གེ་དེ་རེད་འདུག། འོ་ད་འདི་གི་པར་དེ་འདི་འཕྲང་རྫ་གོང་མ་ནས་འཕྲང་རྫ་འགབ་མ་ནས་ཡོང་ཟིག། ད་དུས་རབས་བརྒྱད་པ་དང་དགུ་པ། བརྒྱད་པ་གི་མཇུག་ནས་དགུ་པ་གི་མགོ་ན་ལ་དེ་ཀ་ཀོ་ལ་གི་རྡོ་བརྐོས་རི་མོ་དེ་རེད། ད་འདི་པར་འདི་ཚོ་རེད། དེ་ནས་དེ་མ་ཡིན་པ་གི་ང་ཚོ་ཡུལ་ཤུལ་གི་ལེགས་པ་ལུང་པ་ཟེར་ས་དང་། དེ་ནས་ཆབ་མདོ་གི་བྲག་གཡབ་དང་སྤང་མདའ་ལ་སོགས་པ་ནས་ཡོང་བའི་བོད་བཙན་པོའི་དུས་ཀྱི་རྡོ་བརྐོས་མང་པོ་ཅིག་འདུག། དེ་ནས་ཕྱི་གི་ཆ་ནས་དེ་རྣམ་པ་དེ་ལྷ་བརྐོས་ཡིན་ན་འདྲ། བརྐོ་སྟངས་ཡིན་ན་འདྲ། རྣམ་པ་དེ་འདི་འདྲ་ས་མང་པོ་ཅིག་ཡོང་གི་འདུག། ཡང་དམིགས་བསལ་གྱི་ཁོ་རང་གི་བརྐོ་སྟངས་ཀྱི་ཐོག་ནས་ཡང་མི་འདྲ་ས་མང་པོ་མང་པོ་ཅིག་རེད། མདོ་དབུས་མཐོ་སྒང་དུ་བོད་བཙན་པོའི་དུས་ཀྱི་རྡོ་བརྐོས་ལ་ཆ་མཚོན་ན། དཀར་མཛེས་ཁུལ་སེར་ཤུལ་རྫོང་ལ་འཕྲང་རྫ་འགབ་མ་དང་འདན་ཁོག་གྲོང་རྡལ་གྱི་བྲག་ལྷ་མོའི་བྲག་བརྐོས་ཡོད་པ་དང་། བྲག་ལྷ་མོའི་བྲག་བརྐོས་ལ་མཚོན་ན། དཀྱིལ་དུ་ཚེ་དཔག་མེད་དང་གཡས་གཡོན་དུ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་བརྐོས་ཤིང་། མཐའ་ལ་གུར་དཀར་ཕྱི་ལོགས་ཀྱི་བོད་ཡིག་བརྐོས་ཡོད། འོ་ན་ཡུལ་ཤུལ་ལེགས་པ་ཁོག་དང་ཆབ་མདོའི་བྲག་གཡབ། སྤང་མདའ་ལ་སོགས་སུ་ཡོད་པའི་བོད་བཙན་པོའི་སྐབས་ཀྱི་བྲག་བརྐོས་དེ་ཚོ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ནི་འོག་ཏུ་ངས་པར་གཅིག་ངོ་སྤྲོད་བྱེད་ཀྱི་ཡོད། འདི་པར་འདི་ནི་ང་ཚོ་ཡུལ་ཤུལ་རྫོང་གི་ལེགས་པ་ལུང་པ་གི་རྡོ་བརྐོས་ཅིག་རེད། ད་འདི་ཡོངས་གྲགས་ཀྱི་བོད་བཙན་པོའི་དུས་ཀྱི་རེད། དེ་པར་རྒྱག་གི་དུས་ཚོད་འདྲ་ཅིག་ན་ང་2011་ལོ་ལ་གི་ཟླ་བ་དྲུག་པ་གི་ནང་ས་གནས་འདི་ལ་སོང་ནས་དེ་དངོས་སུ་དེ་པར་བརྒྱབ་པ་ཡིན། དེ་ནས་འདི་གི་འདི་པར་འདི་ལེགས་པ་ལུང་པ་གི་གཙོ་ཆེ་བ་དེ་རྡོ་བརྐོས་གཅིག་ནི་ང་ཚོ་ད་ཕལ་ཆེར་འཇང་བརྐོས་ཟེར་དགོས་རེད། འདི་གཙོ་བོ་དབུ་ལ་སྟོན་པའི་སྐུ་ལ་རེད་གསུངས་སོ། དེ་ནི་འོག་ལ་ང་ཚོ་གི་ད་ནང་ཡོན་བདག་ལྟ་བུ་བགྱི་བ་བྱེད་དགོས་པ། བོད་བཙན་པོའི་དུས་ཀྱི་ད་ཕལ་ཆེར་རྒྱལ་པོ་དང་བཙུན་མོ་ཨེ་མི་ཡིན་དྲན་ཟེར། དེ་ནི་རྒྱལ་པོ་ཡིན་ན་ང་ཚོ་ལ་ཐོད་ཆེན་པོ་ཡོད་མཁན་གྱི་དེ་ན་ཤ་ཅན་དགོས་པ། དེ་ནི་བཙུན་པོ་ཡིན་ན་ང་ཚོ་ཀ་དེ་སི་གི་རྒྱ་ལུགས་ཀྱི་ད་ཆས་བྱེད་དགོས་པའི་གི་འདི་གི་ཐོག་པར་ནང་དུ་ལ་ཁ་གསལ་པོ་ཅིག་པར་དེ་འདུག། དེ་ནས་ལེགས་པ་ལུང་པ་ནས་ཡར་ཅུང་འགྲོ་བའི་སྐབས་སུ་ཡོང་སྟེ་འབུར་བརྐོས་ཀྱི་རྣམ་པ་རེད་གསུངས་གི་རིགས་གསུམ་མགོན་པོ་གི་པར་ཅིག་འདུག། ད་ལྟའི་བརྐོ་སྟངས་འདི་འདྲ་ཡང་ཕར་བལྟས་དགོས་ན་ཧ་ཅང་རྙིང་པ་གི་ཉམས་དེ་རེད། ད་ལྟ་ང་ཚོ་གི་དུས་ཚོད་ཡུན་རིང་པོ་རེད་སོང་ཟིག་གི་དེ་ཁ་ཤས་དེ་འདྲ་ཡང་དེ་གི་ཞིང་ངོ་དང་ཞིང་མིག་ལ་སོགས་པ་དང་དེ་འདྲ་ཁ་གསལ་པོ་དེ་མཐོང་མི་ཐུབ་མཁན་འདྲ་ཅིག་རེད་འདུག། དེ་ནས་དེ་གི་འོག་དེ་ན་ལ་ཡང་ང་ཚོ་རྡོ་བརྐོས་འདི་བརྐོ་ཡི་གི་དུས་ཚོད་དེ་རྟ་ལོ་ཡིན་ཟེར། ད་ལྟའི་བོད་བཙན་པོའི་དུས་ལ་ང་ཚོ་ཅིག་བརྩི་དགོས་ན། དེ་དུས་ཚོད་དེ་འདི་ དེ་ཡང་ཁ་གསལ་པོ་ན་གྱི་རེད། དེ་ནས་མར་ཡོང་ན་འདི་གི་ད་ལྟ་རྒྱ་བཟའ་ཀོང་ཇོ་གི་དགོན་པ་མཛད་ན་འདྲ། ལེགས་པ་ལུང་པ་ནས་མར་ཡོང་དུས་དེ་ན་ལ་གཙོ་བོ་འདི་རེད། འབུ་རྣམ་པར་སྣང་མཛད་ཟེར་དེ་བྲག་བརྐོས་དེ་ད་ཡང་ཡོངས་གྲགས་ཀྱི་ཧ་ཅང་སྐད་གྲགས་ཆེན་པོ་ཅིག་རེད། ད་སྤྱིར་བཏང་དུ་ལེགས་པ་ལུང་པ་གི་ནང་དེ་ན་ལ་བྲག་བརྐོས་རི་མོ་དེ་ཚོ་མང་པོ་མང་པོ་ཅིག་འདུག་ད་འདི་འདྲ་རེ་རེ་ཁ་ལ་ངོ་སྤྲོད་བྱས་པའི་ང་ཚོ་དུས་ཚོད་མི་འདུག་གཙོ་བོ་འདི་གི་ནང་ཡོང་གཅིག་དེ་འདི་འབུ་རྣམ་པར་སྣང་མཛད་ཀྱི་དེ་བྲག་བརྐོས་དེ་འདི་ངོ་སྤྲོད་ཅིག་བྱེད། འབུ་རྣམ་པར་སྣང་མཛད་ཀྱི་བྲག་བརྐོས་རི་མོ་དེ་སྔོན་ཆད་གྲྭ་པ་ལ་སོགས་པ་མང་པོ་ཅིག་གི་ཐོག་ལ་རྒྱ་བཟའ་ཀོང་ཇོ་གི་བཞེངས་ཡིན་ས་རེད་ཟེར་ད་ཡོངས་གྲགས་དུ་བཤད་སྲོལ་དེ་རེད་འདུག་རྗེས་ལ་ང་ཚོ་ཆེད་མཁས་པ་མང་པོ་ཅིག་གིས་ཞིབ་ཆ་ལ་ཞིབ་འཇུག་བྱེད་སྐབས་སུ། རྒྱ་བཟའ་དེ་གི་འབུ་རྣམ་པར་སྣང་མཛད་ཀྱི་ཕྱི་ཕྱོགས་ཀྱི་བྲག་གི་ངོས་དེ་ན་ལ་དེ་ལོ་རིམ་དེ་ཁ་གསལ་པོ་དེ་བཀོད་འདུག་དེ་འདི་འདི་ང་ཚོ་ཅིན་ཁྲིན་ཀོང་ཀྲུའུ་ཟེར་གི་དུས་རུ་བཀོད་ཟིན་པ་དེ་འདི་ད་ད་ལྟ་དེ་ཡོངས་གྲགས་འདྲ་ཅིག་རེད་འདུག་དེ་ནས་སྤྱིར་བཏང་དུ་ང་ད་ལྟ་རྒྱ་བཟའ་རྒྱ་བཟའ་ཟེར་གོ་དུས་དེ་ན་ལ་སྔོན་ཆད་ལ་ད་རྒྱ་བཟའ་ཀོང་ཇོ་རྐྱང་པ་མིན་པ་རྒྱ་བཟའ་དེ་མང་པོ་ཅིག་ཡོད་ས་རེད། འདི་དེ་ཅིན་ཁྲིན་ཀོང་ཀྲུའུ་ཟེར་བའི་གི་དེ་གི་དུས་གི་དེ་ཡིན་ས་རེད། དེ་ནས་འདི་འོག་གི་པར་དེ་འདི་ང་ཚོ་བྲག་གཡབ་ལ་ཡོད་ཅིག་གི་ཡང་ཉེ་བའི་སྲས་ཆེན་བརྒྱད་ཀྱི་འདི་ན་གི་བྲག་བརྐོས་ཀྱི་རི་མོ་ཅིག་རེད། ད་འདི་དུས་ཚོད་འདྲ་ཅིག་ཡིན་ན་ཡང་ཧ་ཅང་ཁ་གསལ་པོ་རེད། སྔོན་ཆད་ང་2011ལོ་གི་ནང་ཆབ་མདོ་ལ་འགྲོ་བའི་སྐབས་སུ་ཆབ་མདོ་ས་ཁུལ་གྱི་སྲིད་གྲོས་ཁང་གི་དགེ་རྒན་ཅིག་འདུག་དེ་ནས་ཁོང་གིས་འདི་སྐོར་བྲག་བརྐོས་ལ་ཞིབ་འཇུག་ཧ་ཅང་ཡུན་རིང་པོ་བྱ་གི་འདུག་ཁོང་གིས་ཟེར་ན་ད་འདི་དུས་ཚོད་དེ་འདི་ཧ་ཅང་གི་རྙོག་དྲ་གཏན་ནས་ཡོད་ལ་མ་རེད། འོག་དེ་ན་ལ་བོད་ཡིག་གི་ནང་དེ་ན་ལ་བཞེངས་རྒྱུ་གི་དུས་ཚོད་དེ་ཧ་ཅང་གི་ཁ་གསལ་པོ་དེ་བཀོད་ཡོད་རེད། ད་ལྟ་བར་ལ་ཧ་ལམ་ལོ་1200ཙམ་གྱི་རེད་ཡོད་རེད། ཁྲི་ལྡེ་སྲོང་བཙན་གྱི་དུས་དེ་ན་ལ་བཞེངས་ཟིན་ཡིན་པ་དེ་འདི་ད་ཁ་གསལ་པོ་རེད་ཟེར་གི་འདུག་དེ་ནས་སྤྱིར་བཏང་བྲག་གཡབ་གི་ཕྱོགས་ལ་ད་དེ་མན་ཉེན་གྱི་བོད་བཙན་པོ་གི་དུས་ཀྱི་བྲག་བརྐོས་རི་མོ་ཚོ་མང་པོ་མང་པོ་ཅིག་འདུག་དེ་ན་ད་རེ་རེ་ཁ་ལ་ད་ལ་ང་ཚོ་ངོ་སྤྲོད་བྱེད་རྒྱུ་གི་དུས་ཚོད་དེ་མི་འདུག་དེ་ནས་འོག་གི་པར་འདི་འདི་ནི་དེ་ནས་ང་ཚོ་ད་བོད་རང་སྐྱོང་ལྗོངས་ཆབ་མདོ་གི་སྤང་མདའ། སྨར་ཁམས་རྫོང་གི་སྤང་མདའ། ར་མདོ་ཚུན། ར་མདོ་གྲོང་པ་ཟེར་ས་དེ་གི་ནང་ལ་ཡོད་རྒྱུ་གི་ཡང་ཉེ་བའི་སྲས་ཆེན་བརྒྱད་ཀྱི་བྲག་བརྐོས་རི་མོ་ཅིག་རེད། དེ་ནས་དབུས་ཀྱི་ང་ཚོ་རྣམ་པར་སྣང་མཛད་ཀྱི་སྐུ་དེ་འདི་ད་ཕལ་ཆེར་ཕྱི་ལོ་804ལྟ་བུ་ཅིག་རེད་ཟེར། དེ་ཧ་ལམ་ཡང་ཁ་གསལ་པོ་གསལ་པོ་འདྲ་ཅིག་རེད། འདི་ང་ཚོ་གི་ཉེ་བའི་སྲས་ཆེན་བརྒྱད་ཀྱི་པར་དེ་རེད། སྤྱིར་བཏང་དེ་རྡོ་འདི་འདི་གི་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་འདི་རྡོ་ཧྲིལ་བརྐོས་དེ་རེད། འདི་གི་ནང་ལ་རྡོ་ཧྲིལ་བརྐོས་དེ་འདི་ཕར་ལྟ་དགོས་ན་ས་གནས་དེ་གི་དུ་ན་འདི་འདྲ་གི་རྡོ་ཆེན་པོ་ས་གནས་དེ་ན་གྱི་མེད་པ་ལྟ་བུ་ཅིག་རེད། དེ་ནས་རྡོ་དེ་འདི་དེ་ནས་སྨི་2-3ལྟ་བུ་གི་རྡོ་དེ་འདྲ་ཆེན་པོ་དེ་འདི་དེ་ནས་སྐབས་དེ་སུ་ས་གནས་གཞན་ནས་དེ་ནས་ཅི་འདྲ་ཅིག་བྱས་ན་དེ་ན་ད་བྲོས་འོང་ཟིན་ཡིན། ད་དེ་ཚོ་ཡང་ཁོ་རང་གི་དམིགས་བསལ་གྱི་ཞིབ་འཇུག་བྱེད་དགོས་པ་ཅིག་རེད་འདུག་ས་གནས་དེ་ན་དེ་འདྲ་གི་རྡོ་དེ་འདྲ་ཆེན་པོ་མེད་ས་ཅིག་རེད། དེ་ནས་འདི་ད་དེ་གི་ནང་གི་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ཚན་དེ་འཇམ་པའི་དབྱངས་ཀྱི་འདི་གི་པར་ཅིག་རེད་འདུག་དེ་ནས་འདི་ཉེ་བའི་སྲས་ཆེན་བརྒྱད་ཀྱི་གཙོ་ཆེ་གཙོ་སྐུ་གི་གདན་ཁྲི་གི་འོག་གི་སེང་གེ་གི་གདན་ཡང་ཁྲི་སྟེགས་འོག་པ་གི་ད་དེ་གི་པར་དེ་རེད། ད་འདི་འདྲ་གི་ཁམས་ཕྱོགས་ལ་ད་བོད་བཙན་པོ་གི་དུས་ལ་རྡོ་བརྐོས་མང་པོ་ཅིག་ཡོང་ཟིན་ཏེ། ད་འདི་འདི་ཚོ་དེ་བོད་བཙན་པོ་གི་དུས་ལ་ཅི་འདྲ་བྱས་ན་ཤེས་པ་རེད། འདི་དུས་བོད་བཙན་པོ་གི་དུས་ལ་ཡོང་བའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་གོང་དུ་བཤད་པ་དེ་ཧ་ཅང་ཁོ་རང་གི་རྡོ་གི་འོག་གི་མཆན་མཛད་ན་གསལ་བཤད་མཛད་ན་དེ་ཚོ་ཡི་གེ་ནང་ལ་ཁ་གསལ་པོ་ཡོད་པ་རེད། དཔེར་ན་ཚ་ཡག་བྲག་ཡག་གི་དེ་རྡོ་བརྐོས་ཀྱི་ནང་དུ་ན་ལ་ང་ཚོ་སྟག་ལོ་པ་ལ་བརྐོས་ཟིན་ཟེར་མཁན། སུ་གིས་བརྐོས་ཟིན་ཟེར་མཁན། ད་ནི་འོག་ལ་དེ་ཁོ་རང་ཡི་གེ་དེ་ཁ་གསལ་པོ་གསལ་པོ་རེད་འདུག་ད་ནི་སྤམ་མདའ་གི་དེ་འདྲ་ཅིག་ཡིན་ན་ད་ཕྱི་ལོ་804་ལོ་ལ་བརྐོས་ཟིན་ཟེར་གྱི་འདྲ་འདྲ། དེ་ནི་ལེགས་པ་ལུང་པ་གི་ནང་དུ་ན་ལ་ད་བོད་བཙན་པོའི་དུས་ཀྱི་སྟག་ལོ་པ་དེ་བརྐོས་ཟིན་རེད། ད་ངས་སྟག་ལོ་པ་དེ་ཕྱི་ལོ་དུ་ཡིན་ཟེར་ཁྲིག་ཁྲིག་ད་ལྟ་བརྗེད་ཚར་འདུག་དེ་ད་ལྟ་རྩི་བདེ་པོ་རེད་པ། དེ་ནས་ང་ཚོ་གི་དེ་འབུ་རྣམ་པར་སྣང་མཛད་དེ་ཅིང་ཁྲེང་ཀོང་ཀྲུའུ་ཟེར་བ་དེ་གི་དུས་ལ། ཅིང་ཁྲེང་ཀོང་ཇོ་གི་དུས་ལ་ཡིན་པ། ད་དེ་ཚོ་དེ་འདི་ཁོ་རང་གི་ཡི་གེ་ཐོག་ལ་དེ་ཧ་ཅང་གི་ཁ་གསལ་པོ་རེད། དེ་ནས་ད་རུང་འདི་གི་རྡོ་བརྐོས་འདི་ཚོ་དེ་ད་རྒྱ་བོད་མནའ་འབྲེལ་མཛད་ན་ད་ལག་རྩལ་གི་ཐོག་ལ་ད་རྒྱ་བོད་གཉིས་ཀྱི་ཁྱད་ཆོས་ཡོང་འདུས་ཡོད་པ་ཅིག་རེད། དེ་བདེན་དཔང་ར་ཅི་རེད་ཟེར་ན་ལ་ང་ཚོ་གི་རྡོ་དེ་འདི་བརྐོ་མཁན་གི་མི་དེ་ཚོ་སུ་ཡིན། རྒྱ་སུ་ཡོད། བོད་སུ་ཡོད། དེ་རྒྱ་ཡིན་ན་ད་ན་ལ་འོག་ལ་དཔེ་བཀོད་ན་འདི་བྲག་ཡག་གི་འདི་གི་ཉེ་བའི་སྲས་ཆེན་གི་རྒྱལ་གི་དོན་ལ་ད་ན་ལ་འདི་བརྐོ་མཁན་དེ་ཚོ་མིང་ལྕགས་ཀྱུ་དེ་འདྲ་ཞིག་འདི་ན་རི་ཀ་རྒྱ་ཡིག་འདུག་རྒྱ་ཡིག་དེ་འདྲ་ཞིག་མིང་རེ་རེ་ཁ་ལ་བཀོད་འདུག་དེ་ནས་ཡོ་ཤུ་གི་འབུ་རྣམ་པར་སྣང་མཛད་ཀྱི་ནང་དུ་འདི་པར་འདི་བརྐོ་མཁན་གྱི་མི་གི་རྒྱ་ཡིག་དེ་རེད་འདུག་ད་ནི་འདི་ནང་རྒྱ་ཡིག་ཁ་ཤས་འདོན་ཐུབ་རྒྱུ་འདུག་ཁ་ཤས་དེ་ཡང་འདོན་མི་ཐུབ་པ་འདུག་འདི་ནི་ཤེས་ཤ་པ་ཅིག་འདི་ཡང་ཨར་ཟེར་མཁན། འོ་ད་དེ་ལ་སོགས་པ་གི་བརྐོས་ཟིན་ཟེར་ནས། རྡོ་བརྐོས་ཀྱི་འོག་ཏུ་ན་ལ་རྒྱ་ཡིག་དེ་ཁ་གསལ་པོར་སྦྱར་འདུག་ད་དེ་ཐོག་ནས་བཤད་དགོས་ན་ད་ག་དེ་སུ་བརྐོ་མཁན་དེ་འདི་ད་རྒྱ་དང་བོད་གཉིས་ཀ་ཡོད་པ་ཅིག་རེད་འདུག་ད་ཁམས་ཕྱོགས་ནས་གསར་དུ་རྙེད་པའི་གི་དེ་ནས་རྡོ་བརྐོས་ཀྱི་གཞི་རྩ་འདི་དག་གི་ནང་དོན་འདྲ་གཙོ་བོ་དང་ཁྱད་ཆོས། ད་དེ་ཚོ་ཅི་འདྲ་ཅིག་རེད་ཟེར་ན་ཁྱད་ཆོས་དེ་རྣམ་པ་བཞི་འདྲ་ཅིག་འདུག་བརྐོ་སྟངས་ཀྱི་ཁྱད་ཆོས། གཅིག་དེ་འཇང་བརྐོས་ཀྱི་སྐོར་རེད་འདུག་འཇང་བརྐོས་དེ་འདི་འཇང་བརྐོས་འབུར་བརྐོས་ཕྱེད་ཧྲིལ་བརྐོས་བྱ་དགོས་པ་དང་ཧྲིལ་བརྐོས་བྱ་དགོས་པ་དེ་རྣམ་པ་བཞི་འདྲ་ཅིག་འདུག་འཇང་བརྐོས་འདི་པར་འདི་རེད། འཇང་བརྐོས་དེ་འདི་དེ་གཙོ་བོ་དེ་འདི་འདན་ཁོག་གི་བྲག་ལྷ་མོ་འདྲ་དང་དེ་ནི་དེ་མ་ཡིན་པ་གི་ང་ཚོ་འཕྲང་རྫ་འགབ་མ་ནས་བོད་ཟིག་གི་རྡོ་བརྐོས་དེ་འདྲ་དང་ལེགས་པ་ལུང་པ་གི་བོད་ཟིག་གི་རྡོ་བརྐོས་འདི་གི་པར་འདི་ན་གསུམ་བཞག་ཡོད། འདི་ཚོ་དེ་ཕལ་ཆེར་དེ་ང་ཚོ་འཇང་བརྐོས་གི་རྣམ་པ་དེ་རེད། རི་མོ་ཤེ་རེ་དེ་འདྲ་གཏིང་ཟབ་པོ་མིན་པ། ཅུང་ཙམ་བྲག་རིས་དང་འདྲ་བ་གི་དེ་འདྲ་གི་རྣམ་པ་ཐོག་ནས་བརྐོས་ཡོད་པ་དེ་རེད། དེའི་ནང་དོན་འདྲ་ཅིག་ཡིན་ན་ད་མང་ཤོས་དེ་འདི་ད་སྟོན་པའི་སྐུ་དེ་འདི་མང་ཤོས་འདྲ་ཅིག་རེད། དེ་ནི་རིགས་གསུམ་མགོན་པོ་གི་སྐུ་འདྲ་འདྲ་དེ་ཚོ་དེ་མང་པོ་འདྲ་རེད་འདུག་དེ་ནི་གཉིས་པ་དེ་འབུར་བརྐོས་རེད། འབུར་བརྐོས་དེ་འདི་གི་རྣམ་པ་དེ་ལེགས་པ་ལུང་པ་གི་ནང་གི་རིགས་གསུམ་མགོན་པོ་ཅིག་རེད། ད་དེ་ཅུང་དམིགས་བསལ་གྱི་ཅིག་འབུར་དུ་ཐོན་པ་གི་འབུར་བརྐོས་ཀྱི་རྣམ་པ་དེ་རེད། ཡང་འདི་གི་འབུ་རྣམ་པར་སྣང་མཛད་ལྟ་བུ་མིན་པ་འབུར་བརྐོས་དེ་ཤེ་རེ་ཕྱེད་ཀྱི་ལྟ་བུ་ཅིག་ཕར་འདི་ཧྲིལ་བརྐོས་ཕྱེད་ཀྱི་ལྟ་བུ་མ་བྱས་པ་ད་འབུར་གཟུགས་ཅན་གྱི་རྣམ་པ་དེ་འདི་གི་འབུར་བརྐོས་ཀྱི་བྱས་ཡོད་པ་གི་ལྷ་དེ་འདི་ལེགས་པ་ལུང་པ་ནང་ལ་བྱས་ན་གཙོ་བོ་དེ་རིགས་གསུམ་མགོན་པོ་ཅིག་འདུག་དེ་ཧ་ཅང་གི་ཁོ་རང་ཁྱད་ཆོས་ཡོད་པ་ཅིག་རེད། དེ་ནས་ཧྲིལ་བརྐོས་ཕྱེད་ཙམ་ཧྲིལ་བརྐོས་བྱས་ཡོད་པ། རང་བྱུང་གི་རྡོ་གི་ཐོག་ལ་ལྷ་གི་རྣམ་པ་དེ་བརྐོས་ཡོང་རེད། ད་ལ་རྒྱབ་ཕྱོགས་དེ་ཚང་མ་དེ་བྲག་ལ་འབྱར་བསྡད་སོང་། དེ་ནས་སྤྱིར་བཏང་གི་ལྷ་གི་རྣམ་པ་ཚང་མ་འདི་ད་ཧྲིལ་པོ་ཕྱེད་ཙམ་གྱི་ཧྲིལ་པོ་རང་མ་ཡིན་པ་གི་ད་དེ་ཕྱེད་ཧྲིལ་བརྐོས་བྱས་ཡོད་པ། དེ་ཚོ་དེ་གཙོ་བོ་གཅིག་དེ་འདི་འབུ་རྣམ་པར་སྣང་མཛད་ཀྱི་ཉེ་བའི་སྲས་ཆེན་བརྒྱད་དེ་འདི་རྡོ་ཧྲིལ་བརྐོས་ཕྱེད་ཙམ་བྱས་ཡོད་པ་དེ་རེད། དེ་ནས་ང་ཚོ་གི་དེ་བྲག་ཡག་གི་ཉེ་བའི་སྲས་ཆེན་བརྒྱད་དེ་འདི་ཡང་ཧྲིལ་བརྐོས་བྱེད་སྟངས་དེ་འདི་ཧ་ཅང་དེ་གཉིས་རྣམ་པ་འདྲ་པོ་འདྲ་ཅིག་རེད། དེ་ནས་ཉེ་སྲས་བརྒྱད་སོ་སོ་དེ་འདི་ང་ཚོ་ འོག་ལ། དཔེར་ན་འབུ་རྣམ་པར་སྣང་མཛད་འདྲ་བྱས་ན་ད། ཉེ་བའི་སྲས་ཆེན་བརྒྱད། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནང་གི་སྙིང་པོ་བྱམས་པ་ཀུན་ཏུ་བཟང་ཟེར་དེ་འདྲ་ཅིག་ཁོ་རང་གི་ལྷ་རེ་རེ་ཁ་འོག་ལ་དེ་ཁོ་རང་ལྷ་གི་མིང་དེ་འདི་ཁ་གསལ་པོ་སྦྱར་ཡོད་པ་ཅིག་རེད། དེ་ནི་ཧྲི་བརྐོས་དེ་འདི་གཙོ་བོ་དེ་འདི་སྤང་མདའ་གི་དེ་ཧྲི་བརྐོས་རེད། རྡོ། རྒྱ་ཡོག་སྟེང་ན་མེད་མཁན་གྱི་ཁོ་རང་རྡོ་ཧྲིལ་པོ་བྱས་ནས་ལྷ་ཁང་གི་དཀྱིལ་ཤུལ་ལ་བཞག་ཆོག་པ། ཁོ་རང་རྒྱ་ཡོག་གི་རྡོ་དང་སྟེང་ན་ཁོ་རང་འབྲེལ་བ་མེད་པ་རྡོ་ཧྲིལ་པོ་བྱས་ནས་བརྐོས་དགོས་པ། དེ་འདྲ་ད་སྤང་མདའ་གི་དེ་འདྲ་ཁྱད་ཆོས་ཆེ་ཤོས་དེ་རེད། དེ་ཉེ་སྲས་བརྒྱད་རེད། ཉེ་སྲས་བརྒྱད་ཀྱི་ནང་དང་ལ་དབུས་ཀྱི་གཙོ་ལྷ་དེ་འདྲ་མཐོ་ཤོས་དེ་འདྲ་ང་ཚོ་རྣམ་པར་སྣང་མཛད་རེད། དེ་ནི་ཉེ་བའི་སྲས་ཆེན་བརྒྱད་ཀྱི་ནས་བརྐོས་དགོས་པ་ཅིག་ལེ་པ་ཁོག་གི་རྡོ་བརྐོས་ནི་འཇམ་བརྐོས་ཡིན་པ་དང་། དེ་ནས་ཡར་ཅུང་འགྲོ་བའི་སྐབས་སུ་འབུར་བརྐོས་ཀྱི་རིས་སུ་མགོན་པོའི་རྡོ་བརྐོས་ཤིག་ཡོད་ཅིང་། མར་འོང་ན་འབུའི་རྣམ་པར་སྣང་མཛད་ཀྱི་འབུར་བརྐོས་ཡིན་ལ། དེ་ནི་ཅིན་ཁྲི་ཀོང་ཇོའི་དུས་སྐབས་སུ་བརྐོས་པ་དང་། བརྐོ་མཁན་གྱི་གྲས་སུ་ཨིན་ཨེར་ཞེས་རྒྱ་ཡིག་གི་ཁ་གསལ་པོ་བརྐོས་ཡོད། དེ་བཞིན་དུ་ཁྲི་ལྡེ་སྲོང་བཙན་སྐབས་ཀྱི་ཆབ་མདོའི་བྲག་གཡབ་དང་། སྨར་ཁམས་རྫོང་གི་སྤང་མདའ་ར་འདི་ལ་ཡོད་པའི་དབུའི་རྣམ་པར་སྣང་མཛད་ཀྱི་མཐའ་ལ་ཉེ་བའི་སྲས་ཆེན་བརྒྱད་བཞུགས་པའི་བྲག་བརྐོས་རི་མོ་སོགས་ཡོད། འོ་ན་བོད་བཙན་པོའི་དུས་ཀྱི་བྲག་བརྐོས་དེ་དག་ལ་སྲུང་སྐྱོབ་བྱེད་སྟངས་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ད་ལྟ་ད་ང་ཚོ་རིག་དངོས་འདི་དག་ནི་ཧ་ཅང་གི་ད་ལྟ་ཅིག་ང་ཚོ་དེ་གལ་ཆེ་བ་གི་རང་བཞིན་དེ་ཡིན་པ་ཤེས་དགོས་པ་དེ་ཤེས་མཁན་དེ་ད་ཇེ་མང་ཇེ་མང་འདྲ་ཅིག་རེད། དེ་ནི་དེ་ལ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱང་ཧ་ཅང་ལེགས་པོ་ཅིག་གཏོང་སྲོལ་རེད། དེ་ནི་མང་ཚོགས་ཀྱི་སྲུང་སྐྱོབ་ཀྱི་འདུ་ཤེས་ཀྱང་ད་ཇེ་མཐོ་ཅིག་འགྲོ་འདུག་དེ་ན་ལས་དེ་ལ་ཕལ་ཆེར་གཏོར་བཤིག་ཆེན་པོ་ཐེབས་མེད་པ་ཅིག་རེད། དེ་ནི་མ་ཚད་པ་ཡང་དེ་གི་རིག་དངོས་དེ་དག་ལ་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ། ད་དེ་ཚོ་གི་ཐོག་ལ་བཞག་ནས་སྲུང་སྐྱོང་བྱས་ཡོད་པ་ཅིག་རེད་འདུག་ད་ད་ལྟ་དེ་ཚོ་རྡོ་བརྐོས་རིག་གནས་དེ་ཚོ་ད་ལྟ་སྲུང་སྐྱོབ་བྱེད་སྟངས་དེ་ཅི་འདྲ་རེད། མ་འོངས་པ་ལ་ད་དེ་ཚོ་སྲུང་སྐྱོབ་དང་ཞིབ་འཇུག་ཅི་འདྲ་ཅིག་བྱེད་དགོས་ས་རེད་ཟེར་ན། དེ་ནི་སྤྱིར་བཏང་འདྲ་ཅིག་ཡིན་ན་རྒྱལ་ཁབ་ཀྱི་ངོས་ཀྱི་ཡིན་ནའང་འདྲ། དེ་ནི་ས་གནས་ཀྱི་ངོས་ནས་ཡིན་ན་འདྲ། ང་ཚོ་རིག་དངོས་སྲུང་སྐྱོབ་ལ་དེ་ནི་ཞིབ་འཇུག་དང་སྲུང་སྐྱོབ་བྱེད་རྒྱུ་དེ་འདི་ལ་ནུས་ཤུགས་མཛད་ན་འདྲ། དེ་ལ་མཐོང་ཆེན་མཛད་ན་འདྲ། ཇེ་ཆེ་དང་ཇེ་ཆེ་རེད། དེ་ནི་གོང་གི་བོད་བཙན་པོ་གི་དུས་ཀྱི་རིག་དངོས་མང་ཆེ་བ་དེ་དག་རྒྱལ་ཁབ་རིམ་པ་གི་རིག་དངོས་ཀྱི་སྡེ་ཚན་སྲུང་སྐྱོབ་བྱེད་རྒྱུ་གི་དེའི་ལས་ཁུངས་ནང་ནས་འགྲོ་ཚར་བ་ཅིག་རེད། དེ་ནས་དེ་ཚོ་ལ་ཡང་ཚད་མི་འདྲ་བ་གི་ང་ཚོ་གི་སྲུང་སྐྱོབ་ཆེན་པོ་ཐོབ་ཡོད་པ་ཅིག་རེད། དེ་ནས་མ་འོངས་པ་ལ་ཡང་དེ་ནས་ང་ཚོ་ཅི་བྱས་ན་ད་རུང་ས་གནས་འདི་དག་ལས་དེ་ནས་བོད་བཙན་པོ་གི་དུས་དང་དེ་ཡན་གྱི་རིག་དངོས་གསར་པ་མང་པོ་ཅིག་དང་ལྷག་པར་དུ་རྡོ་བརྐོས་འདྲ་འདྲ་འདི་སྐོར་ལ་ཡང་བོད་སྲིད་པ་ཅིག་རེད། དེ་བྱེད་དུས་དེ་ནས་ང་ཚོ་རྗེས་རབས་པ་ཚོ་གི་ང་ཚོ་མེས་པོ་རྣམས་ཀྱི་དེ་ནས་ང་ཚོ་ལ་ཕྱིར་འགོག་བྱས་དགོས་པ་གི་རིག་དངོས་རྩ་ཆེན་པོ་དེ་དག་ལ་སྲུང་སྐྱོབ་བྱེད་རྒྱུ་དེ་འདི་ཧ་ཅང་གལ་ཆེན་པོ་ཅིག་རེད། སྲུང་སྐྱོབ་བྱེད་རྒྱུ་གི་འདུ་ཤེས་འཛིན་སྟངས་དེ་འདི་ང་ཚོ་ཧ་ཅང་ཇེ་མཐོར་གཏོང་དགོས་ཀྱི་རེད། དེ་ནས་གཉིས་པ་ནས་བཤད་དགོས་ན་ང་ཚོ་འདི་ཚོ་ལ་ཡིན་ན་ནི་ཞིབ་འཇུག་གི་རིན་ཐང་ཆེན་པོ་ཡོད་རེད། གཅིག་ན་ནི་ང་ཚོ་སྒྱུ་རྩལ་གི་རིན་ཐང་། གཉིས་ན་ནི་ད་ཁ་ཚོ་ནང་དོན་གི་ཆ་ནས་དེ་ལ་ཞིབ་འཇུག་བྱེད་སྟངས། དེ་ནི་དེ་རི་མོ་གི་ཆ་ནས་ཞིབ་འཇུག་བྱེད་རྒྱུ། དེ་ནི་ས་གནས་གི་ཁོར་ཡུག་ད་ཕྱོགས་གང་ཐད་ལ་ང་ཚོ་དེ་མུ་མཐུད་ནས་ད་རུང་ཞིབ་འཇུག་བྱེད་དགོས་པ་ཅིག་རེད། ད་འདི་ལྷ་ཁང་འདི་རྒྱལ་རོང་གི་ལྷ་ཁང་དང་དེ་ནི་དགོན་པ་དེ་གཉིས་ཡང་འདི་དབྱེ་བ་ཡོད།